བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་ད་ཅིག་སྤྱི་བཏང་གི་ཆ་ནས་ད་ཅིག་ཡུ་རོབ་ཁུལ་ལ་ཡ་བོད་པ་སྐྱབས་བཅོལ་བ་དེ་ཚོ་ལ་ཅིག་ཐོབ་ཐང་མ་རག་པའི་དཀའ་ངལ་དེ་རིམ་གྱིས་འཕྲད་ཡོང་གི་ཡོད་པ་དང་། ལྷག་པར་དུ་ད་ཅིག་ཉེ་ཆར་རང་ད་ཅིག་སུད་སི་ནང་ཡོད་རྒྱུ་དེ་ཚོ་ད་ཅིག་བོད་མི་300་མ་ཟིན་ཅིག་ལ་ཡ་ཅིག་སྐྱབས་བཅོལ་བའི་ཐོབ་ཐང་མ་རག་པའི་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པའི་ད་གནས་ཚུལ་དེ་ཐོན་གྱི་ཡོད་དུས། ཨ་ནི་ཅིག་དེ་རིང་ང་ཚོས་ཡུ་རོབ་སྤྱི་འཐུས་ཨ་ནི་ཟམ་གདོང་བྱམས་པ་ཚེ་རིང་ལགས་ལ་ཡ་དེའི་སྐོར་བཅར་འདྲི་ཞིག་ཞུ་ཡ་ཡིན། ཨ་ནི་སྐུ་ངོ་ད་ད་ལྟའི་ཆ་ལ་ཁོང་ཚོ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་ན། ལགས་འོང་། ད་ད་ལྟ་གཞི་རྩའི་ད་ལྟ་དྲི་བ་དྲིས་ལན་དང་དཀའ་ངལ་བཀའ་མོལ་འཕྲོས་ས་དེ་ཁ་སང་ཕྱི་ཟླ་8་པའི་ཚེས་26་ལ་ཡ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ལས་ཁུངས་ནང་ལ་ཡ་ཚོགས་ཆེན་ཅིག་ཚུགས་གནང་བ་རེད། སྐབས་དེ་དུས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ཚོགས་གཞོན་དབུས་པའི་འཐུས་མི་རྣམ་པ་25་ནས་23་ཚོགས་བཅར་ཞུས་ཡོད་རེད། དེའི་སྒང་ལ་ཨ་ནི་གཞོན་ནུ་རེད། བུད་མེད་རེད། སུད་བོད་རེད། ནག་པོ་ཚོགས་པ་རེད། འདུག་སེ་བྱས་གཞན་ཕན་བྱས་བྱས་འདི་གི་ཚོགས་པ་འདི་གས་འདི་གི་ངོ་ཚབ་བྱས་བྱས་ང་ཚོ་འཐུས་མི་30་སོ་གྲངས་ཅིག་ཚོགས་འདུ་ཚོགས་པ་རེད། སྐབས་དེ་དུས་ཚོགས་འདུ་ཚོགས་ཡ་རྒྱུ་མཚན་རྡོག་རྡོག་འདི་ད་ལྟ་སུའུ་ཙེར་ལན་གྱི་ཕྱི་མི་གཞིས་སྤོའི་ལས་ཁུངས་ཀྱི་ད་དྲུང་ཆེ་དང་ལས་རོགས་ཨ་ནི་དྲུང་ཡིག་འདུག་སེ་བྱས་བྱས་གསུམ་ངོ་བཅར་ཞུས་པའི་ཐོག་ནས་ཚོགས་འདུ་དེ་ཚོགས་པ་རེད། ད་ད་ལྟ་བཀའ་འདྲི་གནང་བ་ནང་བཞིན་བྱས་གང་ལྟར་སྐབས་དེ་དུས་སུའུ་ཙེར་ལན་གྱི་ཕྱི་མི་གཞིས་སྤོའི་ལས་ཁུངས་ནས་ཨ་ནི་བོད་པ་260་ལ་ཨ་ནི་གཏན་སྡོད་ཀྱི་ཕྱག་འཁྱེར་དེ་ཕུལ་ཐུབ་ཀྱི་མི་འདུག་ཅེས་ཨ་ནི་གསུངས་པ་རེད། འདིའི་ཐོག་ལ་ང་ཚོ་བཀའ་མོལ་ཞུ་དགོས་ཀྱི་འདུག་ཅེས་བྱས་ཁོ་རང་ཚོ་གི་ཚུར་དུས་ཚོད་དེ་སྤྲད་རོགས་གནང་ཞུས་བྱས་ཨ་ནི་ཚོགས་འདུ་དེ་ཚོགས་པ་རེད་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་གནས་སྟངས་འདི་ཁ་སང་ང་ཚོ་ཚོགས་འདུ་ཚོགས་པའི་རྗེས་ལ་ཡ། བཀའ་མོལ་གནང་དུས་བོད་པ་250་ནས་300་བྱས་བྱས་གསུང་གི་ཡོད་རེད། འདི་གསུང་ཡ་རྒྱུ་མཚན་འདི་ཁ་ཤས་ཡང་གནས་སྟངས་འོག་ལ་ཨ་ནི་ད་སྡུག་རུས་མ་འཁྱོག་བྱས་ཧྥ་རན་སི་དང་འཇར་མ་ནི་ནང་ཕར་ཕེབས་པ་དེ་འདྲ་ཡོང་གི་ཡོད་རེད། སོང་ཙང་འདི་བྱེད་དུས་250་ནས་300་བྱས་བྱས་གྲངས་ཚད་འདི་ཟིན་གནང་གི་ཡོད་རེད་ཞུ་ཡ་ཡིན། ད་ཁོ་རང་ཚོ་ལ་ད་ལྟའི་ཆ་ལ་ཡ་སུད་སི་ལ་བསྡད་པའི་སྐབས་ཀྱི་བཀའ་འཁྲོལ་ཆོག་མཆན་འདི་ཐོབ་ཡོད་མ་རེད་ཞུ་ཡ་ཡིན། ད་འདི་རྒྱུ་མཚན་རྡོག་རྡོག་འདི་ཕྱི་མི་གཞིས་སྤོའི་ལས་ཁུངས་ནས་སྐབས་དེ་དུས་གསུང་ཡ་ལ་ཡ་དྲི་རྩད་རིམ་པ་གནང་ཡོད་རེད། དྲི་རྩད་རིམ་པ་གནང་པའི་གི་རྗེས་ལ་ཡ་ཨ་ནི་དྲི་རྩད་རྒྱུགས་མ་འཕྲོད་ནས་ཨ་ནི་ང་ཚོའི་ཕྱག་འཁྱེར་སྐྱབས་བཅོལ་གྱི་ཐོབ་ཐང་འདི་སྤྲད་ཐུབ་མ་སོང་། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོ་དེ་ག་ལ་ལག་འཁྱེར་དེ་ད་ལྟ་བྱུང་ཡོད་མ་རེད་ཅེས་བྱས་རྒྱུ་མཚན་འདི་གསུངས་པ་རེད། སོང་ཙང་འདི་བྱེད་དུས་ད་བོད་པ་སྐྱབས་བཅོལ་ཞུ་ག་སུ་འབྱོར་གྱི་ཡོད་ནའི་གང་ལྟར་སོ་སོའི་ངོས་ནས་དྲི་བ་ག་འདྲ་ཞིག་སླེབས་ཡོད་ནའི་འདིའི་དྲིས་ལན་འདི་གཏན་ལ་འཁེལ་བ་ཅིག་གནད་ལ་འཕིགས་པ་ཅིག་ཏན་ཏན་བསམ་བློ་བཏང་བྱས་ངེས་པར་དུ་ཕེབས་དགོས་པ་དེ་ཞེ་པོ་གལ་ཆེན་པོ་རེད་ཤག་འདི་མ་ཡིན་པ་ཡིན་ན་ཨ་ནི་དྲི་རྩད་རྒྱུགས་མ་འཕྲོད་པའི་རྒྱུ་མཚན་ལ་བརྟེན་ནས་སྐྱབས་བཅོལ་ཐོབ་ཐང་སྤྲད་མ་ཐུབ་པ་འདི་ཡོང་གི་ཡོད་རེད་ཅེས་ཞུ་ཡ་ཡིན། ད་དོན་རྡོག་རྡོག་འདི་གང་ལྟར་ཚོགས་འདུ་ཆུ་ཚོད་1་དུས་ཚོད་བཀག་ཡོད་རེད་དེ། འཐུས་མི་མང་པོ་བྱས་ཨ་ནི་གནས་ཚུལ་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་ཆུ་ཚོད་2་དང་སྐར་མ་10འི་རྗེས་ལ་ཚོགས་འདུ་དེ་གྲུབ་པ་རེད། ཨ་ནི་མཐའ་མའི་དོན་དེ་ལ་ཡ་སུའུ་ཙེར་ལན་ཕྱི་མི་གཞིས་སྤོའི་ལས་ཁུངས་ཀྱི་ལས་བྱེད་གསུམ་ངོས་ནས་ཨ་ནི་ད་གནས་ཚུལ་རབ་དང་རིམ་པ་ཞུས་པའི་ཐོག་ནས་གནས་ཚུལ་མང་པོ་ཅིག་གསལ་པོ་ཆགས་ནས་ཨ་ནི་ང་ཚོའི་གནས་ཚུལ་འདི་ལ་མགོ་ནས་བསམ་བློ་ཞིག་བཏང་གི་ཡིན་ཟེར་བྱས་བྱས་གནས་ཚུལ་བཟང་པོ་ཅིག་གི་ཐོག་ནས་ཚོགས་འདུ་དེ་མཇུག་བསྒྲིལ་བ་རེད་ཟེར་བྱས་བྱས་འདི་ང་ཚོའི་གི་ད་ཚོགས་འདུ་ཆུ་ཚོད་2་དང་སྐར་མ་10་ཚོགས་པའི་གི་གནས་ཚུལ་གཏམ་བཟང་ཅིག་གི་ཏན་ཏན་ཆགས་བསྡད་ཡོད་པ་ཅིག་ད་ང་ཚོ་སྐྱབས་བཅོལ་ཕ་གི་ལས་རབ་དང་རིམ་པ་གནས་ཚུལ་གསལ་བཤད་ཞུས་ཡོད་རེད། སོང་ཙང་ད་ང་ཚོའི་གི་རེ་བ་ཆེན་པོ་ཅིག་བརྒྱབ་བསྡད་པའི་སྐབས་ཡིན་ཟེར་བྱས་ཞུ་ཡ་ཡིན། ད་ཅིག་ཁོ་རང་ཚོ་གི་གསུང་སྟངས་བྱས་པས་ན་ད་ཅིག་རང་གནས་ཕར་ལོག་དགོས་ཡོད་དེ་འདྲ་གསུང་དུས་ཅིག་ད་ལྟ་བར་དུ་ད་ཅིག་ཁོང་རྣམ་པས་ད་ཅིག་ཞིབ་འཇུག་བྱས་ནས་ལོ་གང་འཚམ་འགྲོ་གི་འདུག་ཨ་ལ། འདྲ་ཡིན་དུས་ཅིག་ད་ལྟ་བར་དུ་ད་ཅིག་སུད་སི་ལ་ཡོད་པའི་གི་རྒྱལ་ཁབ་གཞན་པ་གི་གཞུང་ཚབ་ནས་ད་ང་ཚོ་བོད་པ་ད་སྐྱབས་བཅོལ་གྱི་ཐོབ་ཐང་མ་རག་རྒྱུ་དེ་ཚོ་ལ་འོ་ད་ང་ཚོ་གི་མི་སེར་རེད་ཤག་ཡང་ན་ང་ཚོ་གི་སྐྱབས་བཅོལ་བ་རེད་ཤག་ཟེར་ནས་ཅིག་ངོས་བཞེས་གནང་བཞག་རྒྱུ་དེ་འདྲའི་གི་གནས་ཚུལ་བྱུང་ཡོད་ན། ད་ངོས་བཞེས་གནང་བ་དེ་འདྲ་བྱུང་ཡོད་ན་ཨ་ནི་ཡང་ཅིག་ཁོང་ཚོ་ད་ཕར་ལོག་བྱས་ཡང་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ན་ལགས། ལགས་འོང་། ད་ད་ལྟ་ཁ་སང་ཐོག་མའི་ཚོགས་འདུ་དེ་འགོ་བཙུགས་པའི་སྐབས་ལ་ཁོང་ཚོའི་རེ་བ་ལ་ཡ་བོད་པ་250་ནས་300་ཙམ་གྱི་གནད་དོན་མ་འགྲིག་པ་འདིའི་ནང་ལོགས་ནས་ཨ་ནི་ཤུགས་ཆེ་རྒྱ་བལ་འབྲུག་གསུམ་ནས་ཡོང་བའི་གི་སྣང་བ་རྣམ་རྟོག་དང་དོགས་པ་ཅིག་གནང་བསྡད་ཀྱི་འདུག་སོང་ཙང་འདི་ཡིན་དུས་ཁོང་ཚོའི་ངོས་ནས་སྔ་ས་ནས་ཡོད་པའི་ལས་འཆར་ཅིག་ང་ཚོ་ལ་ཡ་འགྲེལ་བཤད་བསྐྱོན་སོང་། གལ་སྲིད་ད་ད་ལྟ་ལག་འཁྱེར་མ་འགྲིག་པ་དྲི་རྩད་ཡག་པོ་མ་བྱུང་བའི་གི་གནས་སྟངས་དེ་བསྡད་མཁན་ངོས་ནས་ད་ང་ཚོ་ཕར་ལུང་པ་འདི་ནས་སླེབས་པ་ཡིན་ལོག་གི་ཡིན་ཞེས་ཁྱོད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་ཞེས་གསུང་མཁན་ཡོད་པ་ཡིན་ན། ཁོང་ཚོའི་ངོས་ནས་དཔེ་མཚོན་བསྟན་གནང་སོང་། རྒྱ་གར་ནང་ལ་ང་ཚོའི་རྒྱ་གར་བ་མི་འདི་ཕར་ལོག་པ་རེད་ཕྱིན་པ་རེད། ཁོ་རང་ལ་ང་ཚོའི་གནམ་གྲུ་ གནམ་གླ་ཆ་ཚང་ཕུལ། དེ་ནས་སུད་སྒོར་5000ཅིག་གིས་ལས་གཞི་འགོ་བཙུགས་ཡ་ལ་ཕུལ། དེ་ནས་གིས་མུ་མཐུད་ནས་རྒྱབ་སྐྱོར་བྱས་ཟེར་ཏེ་ད་ལྟ་ཧྲ་ཐག་ཐག་ཆགས་ཡོད། དེ་ནང་བཞིན་དཔེ་མཚོན་གཅིག་གི་བལ་པོ་གཅིག་གིས་དཔེ་མཚོན་གཅིག་དྲངས་ནས་བལ་ཡུལ་ལ་ཁོ་རང་ཕར་ལོག་པ་རེད། ད་དེ་ནང་བཞིན་བོད་པ་ཡང་རྒྱ་བལ་འབྲུག་གསུམ་ནས་ཡོང་བྱས་ཕར་ལོག་འདོད་ཡོད་པ་ཡིན་ན་ང་ཚོའི་ངོས་ནས་དངུལ་གྱི་ཐོག་ནས་འཆར་གཞི་དེ་འདྲས་ཅིག་སྔོན་མ་ནས་ཡོད་པ་ཡིན། འདི་གནང་གི་ཡིན་ཞེས་གསུངས་སོང་། ད་འདི་ང་ཚོ་བོད་པ་ལ་གནས་ཚུལ་གསར་པ་ཅིག་རྩ་བ་ཉིད་ནས་མ་རེད། ད་བོད་པ་སྐྱབས་བཅོལ་ད་ལྟ་ཡིག་ཆ་མ་འགྲིག་པ་ཆ་ཚང་གི་གནས་ཚུལ་དེ་ཞེ་དྲག་གསལ་པོ་མཁྱེན་གྱི་ཡོད་རེད། ཁོ་རང་ཚོ་ལ་ཁྱེད་རང་ཚོ་ལ་ད་ཡིག་ཆ་ནག་པོ་སྤྲད་པའི་སྐབས་ཁྱེད་རང་ཚོ་རྒྱུགས་འཕྲོད་ཡོད་མ་རེད། གནས་སྟངས་འདི་དེ་འདྲའི་རེད། ད་གསུངས་པའི་སྐབས་ལ་ལས་འཆར་འདི་ཆ་ཚང་ཅིག་གསལ་བཤད་གནང་གི་འདུག་སོང་ཙང་འདི་ད་ཁོ་ཚོས་ང་ཚོའི་གི་སྤྱི་ཚོགས་ནང་ནས་ཡང་ཁ་ཤས་དེ་འདྲའི་ལོག་མཁན་བྱུང་པ་ཡིན་ན་དགོངས་པའི་གི་ཐོག་ནས་གསལ་བཤད་ཅིག་གནང་པ་ཅིག་ཆགས་པ་མ་གཏོགས་ཅིག་གནས་ཚུལ་གསར་པ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད་ཞུ་ཡ་ཡིན། སོང་ཙང་འདི་ཡིན་དུས་ད་250ནས་300འི་གི་གནས་བབ་འདིའི་ནང་ལོགས་ནས་ཏན་ཏན་འདི་འདྲའི་ང་འདི་ནས་སླེབས་པ་ཡིན་ཞེས་གསུང་མཁན་ཡོང་གི་རེད་རྩ་བ་ཉིད་ནས་བསམ་གྱི་མེད་ལ། གལ་སྲིད་ཡོད་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ད་འདས་པའི་ལོ་གསུམ་བཞི་ལྔ་ཕྱིན་པ་ཁོང་ཚོའི་ནང་ལོགས་ནས་ད་ལྟ་བར་དུ་མདུན་སྤོས་གོམ་པ་མདུན་སྤོས་གནང་བྱས་ཡོང་གི་རེད། འདི་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཟེར་བྱས། འདི་ཡིན་དུས་ཁོང་ཚོའི་གི་ལས་འཆར་བསྒྲིགས་པ་འདི་ཐོག་ལ་ཡ་ཨ་ནི་ང་ཚོའི་ངོས་ནས་བོད་མི་དོན་བྱས་འགྲོ་གི་ཡིན་ཟེར་བྱས་གསུང་མཁན་ཏན་ཏན་ཡོང་གི་མ་རེད་བསམ་གི། ད་ཅིག་སུད་སི་གཅིག་པོ་མ་ཡིན་པ་ད་དེང་སང་ང་ཚོ་ཅིག་ད་ཡུ་རོབ་ཀྱི་ནང་ལོགས་ཀྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ད་ཅིག་སྐྱབས་བཅོལ་ཞུ་ཡ་དེ་ཁག་རུ་ཁག་རུ་འགྲོ་གི་འདུག་ལབ་ཀྱི་འདུག་ཨ་ནི་ཅིག་ད་ལྟའི་ཆ་ལ་རྒྱལ་ཁབ་གཞན་པ་དེ་ཚོའི་ནང་གི་བོད་པ་སྐྱབས་བཅོལ་བ་དེ་ཚོ་གནས་སྟངས་ག་འདྲ་ཆགས་ཡོད་འདུག་ལགས་འོང་། ད་འདི་ད་ལྟ་དཔེར་ན་ཧྥ་རན་སི་འདྲ་བོ་ཆ་བཞག་ན་ཡག་ཐག་ཆོད་རེད། ད་ད་ལྟ་250ནས་300ཟེར་དེ་གྲངས་ཚད་མ་ངེས་ཡ་འདི་རྒྱུ་མཚན་གཅིག་འདི་ཧྥ་རན་སི་ལ་དང་འཇར་མ་ནི་ལ་ཐུག་པ་རེད། སུད་སི་ནས་འཇར་མ་ནི་ལ་ཧྥ་རན་སི་ནང་ལ་འཛུལ་བ་ཁ་ཤས་ཅིག་ཕྱིན་བྱས་ལམ་སང་ལག་འཁྱེར་རག་པ་དེ་འདྲ་བྱུང་ཡོད་རེད། ང་ཚོ་དཔེ་སྟོན་ཁ་ཤས་ཅིག་དྲང་ཡ་ཡོད་རེད། འདི་ནང་བཞིན་འཇར་མ་ནི་ནང་ལོགས་ལ་འཛུལ་ནས་ལག་འཁྱེར་ཆ་ཚང་རག་པ་ཡོང་གི་ཡོད་རེད། ད་ཡིན་ནའི་འཇར་མ་ནི་ཧྥ་རན་སི་དང་སྦེལ་ཇམ་ལ་སོགས་པའི་ལུང་པ་དེ་ཚོའི་གི་ཁམས་ནས་སུད་སི་བསྡུར་བ་ཡིན་ན་སུད་སི་དེ་ད་འཛམ་གླིང་ནང་གི་ལུང་པ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདི་ཡིན་དུས་ད་ལྟ་250ནས་300ཁོ་རང་ཚོ་གིས་ལུང་པ་གཞན་དག་ནང་ལོགས་ལ་ཕར་མ་འགྲོ་ཡག་གི་རྒྱུ་མཚན་གཙོ་བོ་གཅིག་སུད་སི་གི་སྲུང་སྐྱོབ་རེད། སུད་སི་གི་དཔལ་འབྱོར་རེད། སུད་སི་གི་ཁོར་ཡུག་རེད། སུད་སི་གི་ཆ་རྐྱེན་རེད། འདི་གས་དེ་ཆ་ཚང་ཡག་པོ་ཞེ་པོ་ཅིག་འཛམ་གླིང་ནང་གི་རྩེ་ཕུད་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སུད་སི་ནང་ལ་ཨུ་ཚུགས་བརྒྱབ་ནས་བཞུགས་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་ཕྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་གནས་སྟངས་སྐྱབས་བཅོལ་རང་གི་ཐོག་ལ་གུ་ཡངས་ཆེ་ཡོད་རེད། ད་ཡིན་ནའི་སྦེལ་ཇམ་གྱི་ནང་ལོགས་ང་ཚོ་སྐྱབས་བཅོལ་དཀའ་ངལ་ཡོད་པ་དེ་འདྲ་ཡོད་རེད། ད་ཡིན་ནའི་ང་ཕྱོགས་གཅིག་ནས་གུང་སེང་ཉུང་དྲགས་པའི་རྐྱེན་དང་དེ་འདྲས་ཀྱི་ཆ་ནས་ཕར་ནས་ཕར་སྙོབ་པ་བྱུང་མ་སོང་། ད་ཡིན་ནའི་དཀའ་ངལ་འཕྲད་པའི་ནང་ལོགས་ལ་ཡ་ཕྱག་སྦྲེལ་སྤྱི་འཐུས་རེད། འཛིན་སྐྱོང་བཀའ་ཤག་གི་ངོ་ཚབ་བྱས་ནས་སྐུ་ངོ་དོན་གཅོད་ནས་ཨ་ནི་ཡང་སྐྱབས་བཅོལ་དཀའ་ངལ་སེལ་གར་ཕེབས་པ་དེ་འདྲ་བྱུང་ཡོད་རེད། དཔེར་ན་གྷི་རིས་ཀྱི་མཚོ་གླིང་གཅིག་གི་ནང་ལོགས་ལ་ཡ་བོད་པ་སྐྱབས་བཅོལ་ཕྲུ་གུ་གཅིག་ཨ་ནི་མཚོ་གླིང་སྒང་ལ་ལྷག་བསྡད་པ་དང་ཁོ་རང་ཚོ་སྤུན་ཀྱག་སུད་སི་དང་སྦེལ་ཇམ་ནང་ལོགས་ནས་ཡ་ཨ་ནི་ང་ཚོ་ལ་ཁ་པར་བཏང་བྱས་འབོད་སྐུལ་ཞུས་བྱས་དེ་གས་དེ་མར་བཏོན་རོགས་གནང་། ལུང་པ་ཡག་ག་ཅིག་ནང་ལ་སྐྱེལ་རོགས་གནང་ཞེས་འབོད་སྐུལ་ཞུས་ཡོད་པ་རེད། ཨ་ནི་གྲང་ངར་ཆེ་བའི་གི་དགུན་ཁའི་གི་དུས་ཚོད་ཅིག་ལ་ཕྱག་སྦྲེལ་སྤྱི་འཐུས་དང་སྐུ་ངོ་དོན་གཅོད་ཕེབས་བྱས་ཕ་གིར་ཞིབ་འཇུག་གནང་པ་རེད། ཞིབ་འཇུག་གནང་དུས་ཐོ་གཞུང་ནང་ལོགས་ལ་བོད་པ་ཕྲུ་གུ་མིང་ཐོ་འཁོད་པ་དེ་འདྲ་བྱུང་ཤག་ཡིན་ནའི་ཁོ་རང་གཉིས་ཕ་གིར་སླེབས་པའི་སྐབས་ལ་ཉེན་རྟོག་པས་གི་ཐོ་གཞུང་ཆ་ཚང་ཅིག་བསྟན། མི་དེ་གས་ངོ་སྤྲོད་བྱུང་པ་རེད། ཡིན་ནའི་མི་དེ་གས་དེ་སྐུ་ངོ་རྣམ་པ་གཉིས་ཕ་གིར་སླེབས་པའི་སྐབས་ལ་ཁོ་རང་ཚོ་ཕྲུ་གུ་ཡང་ལུང་པ་གཞན་དག་ནང་ཐོན་ཚར་ཤག་སོང་ཙང་འདུག་སེ་བྱས་བྱས་ང་ཚོ་འགོ་ལས་པའི་ངོས་ནས་སྐྱབས་བཅོལ་གྱི་ཐོག་ལ་གང་ཡོང་ཅི་ཡོང་ག་ཚོད་ཡག་ཡག་གི་འབད་བརྩོན་ཅིག་ཞུ་བསྡད་པའི་སྐབས་ཡིན་ཞེས་བྱས་ཞུ་ཡ་ཡིན། ལགས་སོ། ད་ཅིག་སུད་སི་གཞུང་གི་ད་ལྟ་ཕྱི་མི་གནས་སྤོར་གྱི་ད་ཅིག་དོ་དམ་ལས་ཁུངས་ཁོ་རང་གི་ལས་བྱེད་ཀྱི་ད་ཅིག་འགྲེལ་བཤད་སྐྱོན་སྟངས་བྱས་པས་ན་ད་ཅིག་ད་ལྟ་ཡིག་ཆ་མ་རེད་པ་དེ་ཚོ་ཡིན་ནའི་ད་ཅིག་འཚོ་བའི་གི་འགན་ལེན་གནང་བསྡད་ཡོད། འཚོ་བའི་གི་མཐུན་རྐྱེན་གནང་བསྡད་ཡོད་གསུང་གི་འདུག་ཨ་ནི་ཅིག་ད་ལྟའི་ཆ་ལ་ད་ཁོ་རང་ཚོ་ཅིག་སྨན་བཅོས་ཀྱི་ལྟ་སྐྱོང་ཡིན་ན་རེད། ད་ཅིག་བུ་ཕྲུག་སློབ་གྲྭ་ལ་སྐྱེལ་ཡ་ཡིན་ན་རེད། དེ་འདྲའི་གི་སྐོར་ལ་ཡ་ཅིག་གི་དཀའ་ངལ་འདྲ་ག་རེ་འཕྲད་ཀྱི་ཡོད་ན། ལགས་རེད། ད་ལྟ་ཆུང་ཙག་ཆུང་ཙག་དཀའ་ངལ་འཕྲད་པ་དེ་འདྲ་ཡོང་གི་འདུག་ད་དེ་སུད་སི་རྒྱལ་ཁབ་ཀྱི་འགྲོ་སྟངས་དེ་སྐབས་སྐབས་ལ་ཡང་ཁོ་མངའ་སྡེ་སོ་སོ་ལ་རང་དབང་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་སོང་ཙང་དེ་བྱེད་དུས་མངའ་སྡེ་ཁ་ཤས་ནང་ལ་སྐྱབས་བཅོལ་ཡིག་ཆ་མེད་པ་དེ་ཚོ་ལ་གནས་སྟངས་ཡག་ཐག་ཆོད་རེད། ཡང་མངའ་སྡེ་ཁ་ཤས་ཀྱི་ནང་ལ་ཡང་ཁོ་དོ་དམ་དྲག་ཆེ་ཡང་གནས་སྟངས་སྡུག་ག་དེ་འདྲ་ཡོང་གི་འདུག་དཔེར་ན་ཞལ་ལག་ལ་ཁྱད་པར་ཞེ་པོ་ཅིག་ཡོད་བསྡད་མཁན། སྐྱབས་བཅོལ་གྱི་ཉིན་རེའི་དོད་དེ་ལ་ཁྱད་པར་ཡོད་བསྡད་མཁན་དེ་འདྲ་ཡོང་གི་འདུག་གཞི་རྩའི་ད་ལྟ་ད་སུད་སི་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ལྟ་སྐྱོང་དེ་ཞེ་དྲག་ཡག་པོ་རེད། ཞེ་པོ་ཅིག་ཉམས་དམའ་པོ་དེ་འདྲ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ཞུ་ཡ་དང་། ལྷག་པར་དུ་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོ་བོད་རིགས་ཀྱི་བུད་མེད་རེད། གཞོན་ནུ་རེད། སུད་བོད་རེད། ང་ཚོ་བོད་རིགས་ཚོགས་པ་རེད། ཨ་ནི་ས་གནས་ཀྱི་ད་སྐུ་ངོ་དོན་གཅོད་རྣམ་པས་ཆ་ཚང་གང་ཡོང་ཅི་ཡོང་བྱས་བྱས་ལྟ་བསྡད་བྱས་དེ་བྱེད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་ཅིག་གོང་ཕ་གི་ལ་སླེབས་ཚར་རྒྱུ་ད་སྐྱབས་བཅོལ་རག་བསྡད་མཁན་དང་ཨ་ནི་ཅིག་འདི་ནས་ཕར་ད་འགྲོ་དགོས་བསམ་མཁན་མང་པོ་ཡོད་རེད་བ་ལ། འདི་ཡིན་དུས་ཅིག་ཁོང་རྣམ་པ་ལ་ཡ་ད་ཅིག་འདི་བརྒྱུད་བྱས་ ག་རེ་གསུང་ཡ་ཡིན་ན། ད་གཞི་རྩའི་ང་རང་ཚོ་བོད་པ་ཚང་མས་མཁྱེན་དགོས་ཡ་ཅིག་ལ་སུད་སི་ནང་ལ་ད་ཁྱོན་བསྡོམས་བོད་པ་7500་ཙམ་ཡོང་གི་ཡོད་རེད། དེའི་ནང་ལོགས་ནས་བོད་པ་300་ཙམ་མ་གཏོགས་ཅིག་གི་7200་ཙམ་གྱི་གནས་སྟངས་ཆ་ཚང་འགྲིག་སུད་སི་གི་གཟིགས་སྐྱོང་དེ་ཞེ་དྲག་ཡག་པོ་ཡོད་བྱས་བྱས་བཀྲ་ཤིས་པོ་བྱས་བསྡད་ཡོད་རེད། སོང་ཙང་འདི་ང་ཚོས་དང་པོ་དེ་མཁྱེན་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་ཤག་ད་གཉིས་པ་དེ་ལ་ད་གིན་ཞུས་པ་ནང་བཞིན་རེད། སྐྱབས་བཅོལ་གསར་པ་འབྱོར་མཁན་ཡོད་པ་ཡིན་ན་དྲི་རྩད་དེ་ལ་ངེས་པར་དུ་ཨ་ནི་སོ་སོ་གི་གྲ་སྒྲིག་བརྟན་པོ་དགོས་ཀྱི་རེད། དྲི་རྩད་འདིའི་སྐབས་ལ་རྒྱུགས་མ་འཕྲོད་པ་ཡིན་ན་སྐྱབས་བཅོལ་ཐོབ་ཐང་དེ་སྤྲད་ཀྱི་ཡོད་མ་རེད། སོང་ཙང་འདི་ཡིན་དུས་འདིའི་ཐོག་ལ་ངེས་པར་དུ་བསམ་བློ་བཏང་དགོས་ཡ་གཅིག་རེད་ཤག་ད་འདི་ནས་དོན་དག་གལ་ཆེ་ཤོས་གཅིག་ཨ་ནི་ཕ་མ་རྣམ་པའི་ངོས་ནས་ད་སྤུ་གུ་ཕྱི་རྒྱལ་ལུང་པ་ལ་བཏང་གི་ཡོད་ན། གནས་སྟངས་དེ་ངེས་པར་དུ་ཡག་པོ་མཁྱེན་དགོས་ཀྱི་འདུག་དཔེར་ན་སུད་སི་ནང་ལོགས་སྐྱབས་བཅོལ་འབྱོར་བ་ཁ་ཤས་ཟླ་བ་6་ལམ་ཁ་བསྐོར་ནས་གཞི་ནས་འབྱོར་མཁན་དེ་འདྲ་ཡོང་གི་ཡོད་རེད། ཨི་རན། ཨི་རག་ཏར་ཀི། ར་ཤི་ཡ་ལ་སོགས་པའི་ལུང་པ་འདྲ་མིན་སྣ་ཚོགས་ཅིག་ནང་ལ་ཕྱིན་རྗེས་གཞི་ནས་ཨ་ནི་སུད་སི་ལ་སླེབས་པ་དེ་འདྲ་ཡོང་གི་འདུག་སོང་ཙང་དེ་འདྲའི་ཐོག་མར་ཟླ་བ་6་སྐོར་ཅིག་སླེབས་མཁན་ཁོ་རང་ཚོ་གི་སེམས་ཀྱི་ནུས་པ་ཉམས་ཚར་བ། གཟུགས་པོའི་གི་ནུས་སྟོབས་ཉམས་བསྡད་པ། དངོས་གནས་ཞེ་དྲག་གི་ཉམས་དམའ་པོ་དེ་འདྲའི་མཐོང་ཡག་བྱུང་སོང་། སོང་ཙང་དེ་ཡིན་དུས་ཨ་ནི་ཕ་མ་རྣམ་པའི་ངོས་ནས་བཏང་གི་ཡོད་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་དཀའ་ངལ་དེ་འདྲའི་འཕྲད་སྲིད་པ་འདི་ཤེས་པའི་ཐོག་ནས་ངེས་པར་དུ་བཏང་དགོས་ཀྱི་རེད་ཞུ་ཡ་གཅིག་ཡིན། གཉིས་ནས་ད་ཐབས་ལམ་ཡག་ཤོས་དེ་ད་བོད་པ་7500་ཅིག་སླེབས་བསྡད་ཡོད་རེད། སོང་ཙང་ཁྲིམས་མཐུན་ཡིན་པ། སོ་སོ་ལ་དཀའ་ངལ་ཉུང་ང་། བོད་པ་སྤྱི་ཚོགས་ལ་དཀའ་ངལ་ཉུང་ང་འདི་ད་ག་རེ་རེད་ཞུས་པ་ཡིན་ན་གཉེན་སྒྲིག་རང་གི་ལམ་ནས་ཕ་གི་ལ་བོད་པ་གཞོན་གཞོན་མང་པོ་ཡོད་རེད། བུ་མོ་གཞོན་གཞོན་མང་པོ་ཡོད་རེད། སོང་ཙང་འདི་འདྲས་ཀྱི་ཐབས་ལམ་ཅིག་འཚོལ་བའི་ཐོག་ནས་གཉེན་སྒྲིག་ནང་ནས་ཕྱིན་པ་ཡིན་ན་དཀའ་ངལ་རྩ་བ་ཉིད་ནས་འཕྲད་ཀྱི་མ་རེད། ང་ཡང་འདི་ནས་ཕར་འགྲོ་བ་དེ་ད་གཉེན་སྒྲིག་གི་ཐོག་ནས་ཕྱིན་པ་རེད། དཀའ་ངལ་འཕྲད་པ་རྩ་བ་ཉིད་ནས་བྱུང་མ་སོང་། འདི་ཡིན་དུས་ད་གཉེན་སྒྲིག་གི་ཐོག་ནས་ཕྱིན་པ་ཡིན་ན། སྐྱེ་དམན་ཡིན་ནའི་རེད། ཁྱོ་ག་ཡིན་ནའི་རེད། འདི་གི་ནང་མི་ཆ་ཚང་ཕ་གིར་ཡོད་རེད། སོང་ཙང་འདི་ཡིན་དུས་དཀའ་ངལ་ཉུང་ང་རེད། སོ་སོ་ལ་དཀའ་ངལ་ཉུང་ང་། སྤྱི་ཚོགས་ལ་དཀའ་ངལ་ཉུང་ང་། སུད་སི་གཞུང་ལ་དཀའ་ངལ་ཉུང་ང་བྱས། འདི་ཐབས་ལམ་འདི་བཟང་ཤོས་རེད། ཡག་ཤོས་རེད། འདི་གདམ་ག་སྐྱོན་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཞིག་རང་ཡོད་རེད་ཅེས་འདི་ཞུ་འདོད་བྱུང་། གཞི་རྩའི་ད་ལྟ་བོད་རང་ནས་ཕེབས་པ་ཡིན་ན་སྐུ་ངལ་རྩ་བ་ཉིད་ནས་འཕྲད་ཀྱི་མི་འདུག་ཟེར་བྱས་འདི་100%་ཞུ་ཐུབ་ཡ་ཅིག་རེད་ཤག་ཁོང་ཚོའི་ངོས་ནས་དྲི་རྩད་གནང་པའི་སྐབས་ལ་ང་སྐྱེས་ས་འདི་ཡིན། ང་ཕ་མ་འདི་ཡིན། ངའི་བསྡད་ས་ལ་ཆུ་འདི་འདྲས་ཅིག་ཡོད་རེད། སློབ་གྲྭ་འདི་འདྲས་ཅིག་ཡོད་རེད། དགོན་པ་འདི་འདྲས་ཅིག་ཡོད་རེད། གྲོང་ཚོ་འདི་འདྲས་ཅིག་ཡོད་རེད། རྒྱ་ཡི་དངུལ་འདི་ལ་འདི་འདི་འདི་ལབ་ཀྱི་རེད་ཟེར་བྱས་སྤྱི་ཡོངས་ཀྱི་སྤྱི་བསྡོམས་ཀྱི་དྲི་བ་ཞིག་དྲིས་གནང་གི་འདུག་སོང་ཙང་བོད་རང་ལ་འཚར་ལོངས་བྱས་བྱས་ཕ་གིར་འབྱོར་རྒྱུ་ཡིན་ན་སྐུ་ངལ་འཕྲད་ཡ་རྩ་བ་ཉིད་ནས་མི་འདུག་ད་ཡིན་ན་རྒྱ་བལ་འབྲུག་གསུམ་ནས་ཡོང་པའི་སྐབས་ལ་ཡ། དུག་ལོག་ག་རེ་གོན་གྱི་ཡོད་པས་ལབ་དུས་རྐང་པ་ལ་ཅ་པ་ལི་གོན་གྱི་ཡོད་ཟེར་བྱས་ཁ་ནས་ཤོར་འགྲོ་གི་ཡོད་རེད། སོང་ཙང་འདི་བྱེད་དུས་ལམ་སང་དེ་ལ་ཡ་དྲི་རྩད་རྒྱུགས་མ་འཕྲོད་ཡ་གི་ཆ་རྐྱེན་གཅིག་བསྐྲུན་ཚར་བ་རེད། ད་ཁ་ལག་ག་རེ་ཟ་གི་ཡོད་ཟེར་དུས་ང་ཚོ་ཨ་ལུ་དང་འབྲས་ད་ལི་ཟ་གི་ཡོད་ཅེས་གསུང་གི་ཡོད་རེད། སོང་ཙང་འདི་བྱེད་དུས་ཨ་ལུ་འདི་རྒྱ་གར་གྱི་སྐད་རེད། བལ་པོའི་སྐད་རེད། ད་ལི་འདི་རྒྱ་གར་དང་བལ་པོའི་སྐད་རེད། སོང་ཙང་འདི་ཁོ་རང་ནས་དྲི་རྩད་སྐབས་ལ་ཡ་དྲི་རྩད་རྒྱུགས་མ་འཕྲོད་ཡ་གི་གནས་སྟངས་ཆགས་འགྲོ་གི་ཡོད་རེད། སོང་ཙང་འདི་ཡིན་དུས་བོད་རང་ནས་ཀྱི་འབྱོར་བའི་གི་བོད་རིགས་གཅིག་ལ་ཁོང་ཚོའི་ངོས་ནས་ཀྱི་རྩ་བ་ཉིད་ནས་བཀག་བཞག་པ་བྱུང་ཡོད་མ་རེད། ད་ད་ལྟ་ང་ཚོ་ཕ་གིར་སྐྱབས་བཅོལ་ཞུ་མཁན་ནང་ལོགས་ལ་གང་ལྟར་བོད་ནས་ཡིན་ཞེས་ཆ་ཚང་ཕེབས་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་ཨ་ནི་ཡང་དྲི་རྩད་སྐབས་ལ་རྒྱུགས་མ་འཕྲོད་ཡ་གནས་སྟངས་འདི་འདྲ་འདི་འདྲ་འདི་འདྲ་རེད་ཅེས་ཞུ་འདོད་བྱུང་།